རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། དེ་རིང་ནི་བོད་ཟླ་5པ་གི་ཚེས་12དང་སྤྱི་ཟླ་7པ་གི་ཚེས་9རེས་གཟའ་ལྷག་པ་ཉིན་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལ་དྭགས་སུ་གནང་བཞིན་པའི་དུས་འཁོར་དབང་ཆེན་ཐེངས་33པ་གི་ཐོག་ཕྱི་རྒྱལ་རྒྱལ་ཁབ་ཁག་ནས་མི་གྲངས་8000ལྷག་འབྱོར་ཡོད་འདུག་གོང་ས་མཆོག་ནས་ལ་དྭགས་རྒྱལ་ས་ལེ་གྲོང་ཁྱེར་ནང་སྤྱི་ཟླ་7པ་གི་ཚེས་1ཉིན་མོ་ནས་བཟུང་དུས་འཁོར་དབང་ཆེན་ཐེངས་33པ་དེ་གནང་འགོ་བཙུགས་ཡོད་པ་དང་། དེའི་གི་ཐོག་འཛམ་གླིང་རྒྱལ་ཁབ་ཁག་60ལྷག་ནས་ཁྱིམ་བདག་མི་གྲངས་130,000ཙམ་འབྱོར་ཡོད་པའི་ནང་། དམིགས་བསལ་ནུབ་ཕྱོགས་ཡུ་རོབ་རྒྱལ་ཁབ་དང་ཨུ་རུ་སུ། དཀྱིལ་ཤར་ཨ་རབ་ཡུལ་ཁག་ལྷོ་ཕྱོགས་ཨ་མི་རི་ཀ་གི་རྒྱལ་ཁབ་རྣམས། ཨེ་ཤ་ཡ། ཨ་ཧྥེ་རི་ཀ་སོགས་ནས་ཕྱི་རྒྱལ་ཆོས་ཞུ་བ་8000ཙམ་ཕེབས་ཡོད་པ་མ་ཟད། རྒྱ་རིགས་དད་ལྡན་པ་བརྒྱ་ཕྲག་ཁག་ཅིག་ཀྱང་ཕེབས་པ་རེད། གོང་ས་མཆོག་ནས་རྒྱ་རིགས་དད་ལྡན་པ་དེ་ཚོ་ལ་ཡང་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་འདུག་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་ཇཱོན་ཁེ་རི་རྒྱ་ནག་ཏུ་གཟིགས་སྐོར་སྐབས་སུ་བོད་ཀྱི་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་པེ་ཅིན་གྱི་རོང་ཆེན་དུ་བཟང་བཙོན་ལ་བཅུག་ཡོད་པ་རེད། ཟླ་འདི་གི་སྤྱི་ཚེས་7ཉིན་གྱི་དགོང་མོ་ལ་འོད་ཟེར་ལགས་ཀྱིས་ངོ་དེབ་དང་ཊུ་ཝི་ཊར་དྲ་ལམ་གྱི་བརྒྱུད་གསལ་བསྒྲགས་ཤིག་སྤེལ་བའི་ནང་འཁོད་དོན། འོད་ཟེར་ལགས་ཁོང་རང་ཉིད་དང་ཝང་ལི་ཞུང་གཉིས་ནང་སོག་ནས་ཕྱིར་པེ་ཅིན་དུ་ལོག་སྟེ་ཅང་མ་འགོར་བར་རྒྱལ་ཁབ་བདེ་འཇགས་མི་སྣ་ཆེད་དུ་ཡོང་ནས་ཁོང་གཉིས་ཕྱི་ལོགས་ལ་འགྲོ་མི་ཆོག་པར་བཀའ་རྒྱ་བཏང་ཡོད་པའི་སྐོར་དང་། དེ་བཞིན་ཆེད་དུ་བཟང་བཙོན་ལ་འཇོག་དགོས་པའི་རྒྱུ་མཚན་འགྲེལ་བཤད་བྱས་མེད་ཀྱང་། འོད་ཟེར་ལགས་ཀྱིས་དེ་ནི་ཁོང་ལ་པེ་ཅིན་དུ་བཅའ་སྡོད་ཨ་རིའི་གཞུང་ཚབ་ཁང་ནས་དགོང་ཚིགས་གསོལ་སྟོན་ལ་མགྲོན་ཤོག་འབྱོར་བའི་རྐྱེན་ཡིན་པ་ཚོད་དཔག་བྱེད་བཞིན་པ་མ་ཟད། སྐབས་དེར་རྒྱ་ནག་ནང་གཟིགས་སྐོར་དུ་ཕེབས་ཡོད་པའི་ཨ་རིའི་ཕྱི་སྲིད་དྲུང་ཆེ་ཇཱོན་ཁེ་རི་ནས་ཐུག་འཕྲད་གནང་སྲིད་པ་ཚོད་དཔག་བྱེད་བཞིན་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་མུ་མཐུད་ཉི་ཧོང་དུ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡོད་འདུག་ཟླ་འདི་གི་སྤྱི་ཚེས་4ཉིན་ནས་བཟུང་ཉི་ཧོང་དུ་ཕེབས་ཀྱི་བོད་མི་མང་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས་བཅས་སྐུ་ཚབ་ཚོགས་ཆུང་ནང་ནས་སྤྱི་ཚེས་7ཉིན་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀ་ལ་འབྱོར་ཡོད་པ་དང་། ཁོང་རྣམ་པས་མུ་མཐུད་ཉི་ཧོང་རྒྱལ་ཁབ་ཏུ་ཉི་ཧོང་དབུས་གྲོས་ཚོགས་ཀྱི་འཐུས་མི་དང་ས་གནས་གྲོས་ཚོགས་ཀྱི་འཐུས་མི། ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ་གི་འགན་འཛིན་དང་ཚོགས་མི་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གི་ལས་འགུལ་ཤུགས་ཆེ་སྤེལ་བཞིན་ཡོད་འདུག་སྤྱི་འཐུས་རྣམ་པ་གསུམ་ཨོ་ས་ཀ་གྲོང་ཁྱེར་ནས་ཕྱིར་ཐོན་གྱིས་ཉི་ཧོང་རྒྱལ་ས་ལ་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་དང་གནད་ཡོད་མི་སྣ་ཁག་ལ་མཇལ་འཕྲད་ཞུས་ཏེ་བོད་དོན་ཞུ་གཏུག་གི་ལས་འགུལ་མུ་མཐུད་སྤེལ་རྒྱུ་ཡིན་འདུག་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གི་ཐོབ་ཐང་ལྷན་ཁང་གི་དམིགས་བསལ་ཆེད་ལས་པ་བདུན་གྱིས་རྒྱ་ནག་གི་འཛིན་སྐྱོང་དཔོན་རིགས་ཚོ་ལ་བོད་ནང་གི་བྱིས་པ་དང་རོགས་ཡོང་མཁན་ཚོ་གི་འགྲོ་བ་མིའི་གི་ཐོབ་ཐང་ཐད་ཐུགས་འཚབ་ཡོད་པའི་བརྡ་ཁྱབ་ཡི་གེ་ཞིག་བཏོན་འདུག་དེ་གི་ནང་བོད་ནང་གི་བྱིས་པ་དང་རོགས་ཡོང་པ་10དོན་མེད་འཛིན་བཟུང་བཙོན་འཇུག་དང་གར་སོང་ཆ་མེད་གཏོང་བའི་གནད་དོན་དེ་ཚོ་ནི་བོད་མི་དེ་རྣམས་ཀྱི་གཞི་རྩ་གི་འགྲོ་བ་མིའི་གི་ཐོབ་ཐང་དང་ཡོངས་སུ་འགལ་བ་ཞིག་ཡིན་པ་དང་། གནད་དོན་དེ་གི་ཐད་རྒྱལ་ཚོགས་ཀྱིས་བློ་འཚབ་ཆེན་པོ་གནང་གི་ཡོད་པ་གསལ་སྟོན་གནང་ཡོད་པ་ཁག་ལ། བོད་ནང་གི་བྱིས་པ་དེ་རྣམས་ཀྱིས་བོད་ཀྱི་རིག་གཞུང་ལ་རྒྱབ་སྐྱོར་དང་། བོད་ནང་གི་ད་ལྟ་གི་གནས་སྟངས་སྐོར་གཞས་ཚིག་བརྩམས་པའི་ཉེས་མིང་བཙུགས་ནས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་ལ་སྐྱོན་བརྗོད་གནང་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་བཤད་མཚམས་དེ་ཙམ་བཞག་གི་ཡིན། ཁྱེད་རྣམ་ཚོ་གསན་གཟིགས་པར་བཀའ་དྲིན་ཆེ། ང་ཚོ་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ།